ལྡི་ལི་བོད་ཁང་བསམ་ཡས་གླིང་གི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ནས་དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཇན་ཏར་མན་ཏར་ས་གནས་སུ། རྒྱ་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ནས་བུད་མེད་སྒེར་ལངས་ཐེངས་63པ་སྲུང་བརྩི་ཞུས་གནང་སོང་། तिब्बत की आज़ादी! तिब्बत की आज़ादी! སྤྱིར་ཇན་ཏར་མན་ཏར་ཞེས་པའི་ས་གནས་དེ་ནི་ད་བར་རྒྱ་གར་ནང་གི་བོད་མི་ཚོས་བོད་དོན་འཐབ་རྩོད་དང་འབྲེལ་ནས་ལས་འགུལ་སྤེལ་ཡུལ་གལ་གནད་ཅན་ཞིག་ཆགས་ཀྱི་ཡོད་པ་མ་ཟད། ལྷག་པར་དུ་རྒྱལ་གཅེས་པ་ཐུབ་བསྟན་དངོས་གྲུབ་ལགས་དང་འཇམ་དཔལ་ཡེ་ཤེས་ལགས་ཀྱིས་བོད་དོན་ཆེད་དུ་སྐུ་ལུས་མེར་སྲེག་གནང་ཡུལ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། དེ་རིང་ལྡི་ལིར་བུད་མེད་སྒེར་ལངས་སྲུང་བརྩི་ཞུས་ཡོད་པ་དེའི་ཐོག་ནས། སྐུ་མགྲོན་གཙོ་བོ་བྷ་རད་ཏི་བད་ས་ཡོག་མན་ཆ་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པན་ཀཇ་གོ་ཡལ་ལགས་ཀྱིས་བོད་དོན་འཐབ་རྩོད་ཁྲོད་དཔའ་མཛངས་ལྡན་པའི་བོད་མི་བློས་གཏོང་བ་ཚོའི་སྙིང་སྟོབས་ལ་ཆེ་བསྟོད་ཕུལ་བ་དང་སྦྲགས། ལོ་63གོང་དུ་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱེད་སྐབས། བོད་མི་རྣམས་ད་ལྟ་ཡུ་ཀེ་རེན་མི་མང་ལས་ལྷག་པ་དཀའ་སྡུག་མྱངས་ཡོད་ནའང་། དུས་ཡུན་འདིའི་ཁྲོད་བོད་རིགས་ན་གཞོན་ཚོས་རང་གི་ཐུན་མོང་མ་ཡིན་པའི་སྐད་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་ཐུབ་ཡོད་པ་དེ་ནི། རྒྱལ་ཁ་ཆེན་པོ་ཞིག་ཡིན་པའི་བསྔགས་བརྗོད་སོགས་གནང་ཡོད། कि आज जो यूक्रेन में हो रहा है, कम से कम उसको देख करके वह याद करें कि तिब्बत में इससे भी भयानक स्थिति हुई होगी। དེ་རིང་གི་འདུ་འཛོམས་དེའི་ཐོག་ནས་གཞན་ཡང་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ནས་ཀྱང་། ང་ཚོས་བོད་དོན་འཐབ་རྩོད་ཀྱི་བརྒྱུད་རིམ་དེའི་ཁྲོད་བོད་ཀྱི་རྒྱལ་གཅེས་དཔའ་མོ་ཚོའི་བློས་གཏོང་ལ་རྗེས་དྲན་ཞུས་ནས། ཁོང་ཚོའི་འབོད་ཚིག་དང་མངོན་འདོད་སྒྲུབ་ཆེད་དུ། གོ་སྐབས་ནམ་བྱུང་ལ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་སྐུ་ལས་སྐྱོན་གལ་ཡིན་པའི་གཞེན་སྐུལ་ཡང་གནང་ཡོད། རྒྱལ་དབང་ཐམས་ཅད་མཁྱེན་པའི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ལ་ཡ་སྡིངས་ཆ་རག་གི་ཡོད་རེད། དེའི་སྡིངས་ཆ་རག་པ་འདི་ལ་ང་ཚོ་འགྲོ་དགོས་ཀྱི་ཡོད་རེད་པ། སོ་སོའི་གི་ལས་འགུལ་སྤེལ་ཐུབ་ན་སོ་སོའི་གི་ལས་འགུལ་སྤེལ། སོ་སོའི་གི་ལས་འགུལ་སྤེལ་མ་ཐུབ་ན་གཞན་པ་སྤེལ་མཁན་ཅིག་མཉམ་དུ་མཉམ་རུབ་གནང་ནས། རེད་པ། འདི་དཔེ་གནད་འགག་རེད་ཤག་ད་ལྟའི་ཆར་ང་ཚོ་ཛ་དྲག་གི་གནས་སྟངས་སྒང་ལ་བསྡད་ཡོད་དུས་བོད་ནང་གི་གནས་སྟངས་ལ་གཟིགས་དང་རེད་པ། བསམ་ཡས་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཕུར་བུ་སྒྲོལ་མ་ལགས་ཀྱིས་དེ་རིང་གི་འདུ་འཛོམས་དེའི་སར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཡོངས་ཁྱབ་བསྒྲགས་གཏམ་སྒྲོག་སྦྱང་གནང་བ་དང་སྦྲགས། དེ་རིང་གི་ལས་འགུལ་སྤེལ་ཡུལ་ཇན་ཏར་མན་ཏར་ས་ཚིགས་དེ་བཞིན་ཆབ་སྲིད་ཀྱི་ཆ་ནས་གནད་འགག་ཆེན་པོ་ཞིག་ལ་ངོས་འཛིན་གནང་གི་འདུག། གཅིག་ཨ་ནི་ས་གནས་ཕྱི་ལོགས་ནས་ག་བ་རྣམ་པ་ག་བ་ནས་ཕེབས་ཀྱི་ཡོད་ན་དེ་ལ་ཨ་ནི་འདི་གསར་འགོད་པའི་ས་ཆ་གཅིག་དང་། ཨ་ནི་ཆབ་སྲིད་ཀྱི་ས་ཆ་གཅིག་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་རྒྱལ་ཡོངས་ནང་ནས་ཨ་ནི་ཇན་ཏར་མན་ཏར་ལ་ཁོ་རང་ཚོ་གི་ག་རེ་སྐད་འབོད་ག་རེ་ཡོད་པ་ན་དེ་ལ་གནང་གི་ཡོད་རེད། གཞི་རྩའི་བསམ་ཡས་གླིང་བོད་ཀྱི་བུད་མེད་ལྷན་ཚོགས་ནས་དེ་རིང་གི་ཉིན་མོ་དང་བསྟུན་ནས་རཱམ་ལི་ལ་ཐང་ཆེན་ནས་ཇན་ཏར་མན་ཏར་བར་དུ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་གོ་སྒྲིག་ཞུ་ཐབས་གནང་འདུག་ཀྱང་། ས་གནས་ཉེན་རྟོག་པས་ཆོག་མཆན་གནང་མི་འདུག། གནས་ཚུལ་མཁོ་གཏོང་བ་ང་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།